ཡ། སློབ་ཕྲུག་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་རྒན་ལགས་ང་ཚོ་ཤོ་ལོ་ཀ་གཅིག་ཀློག་ཡག་གི་སྦྱོང་བརྡར་བྱེད་ཀྱི་ཡིན། ད་ཚང་མས་མཉམ་དུ་ཨ་ནི་ཧུར་ཐག་འབད་ཐག་བྱས་ནས་སྦྱོང་བརྡར་བྱེད་ཤོག་ཨ། ཨ་ནི་ནམ་རྒྱུན་གཞི་བཞག་བྱས་བྱས་དང་པོ་སྦྱོར་ཀློག་བརྒྱབ། ཡི་གེ་རྐང་རེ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 ་བྱས་ནས་སྦྱོར་ཀློག་བརྒྱབ། དེ་དམར་པོ་རྟགས་བརྒྱབ་བཞག་འདུག་ཨ། ཡི་གེ་རེ་རེ་བྱས་ནས་སྦྱོར་ཀློག་བརྒྱབ། ཨ་ནི་དེའི་རྗེས་ལ་ང་ཚོ་མགྱོགས་པོ་མགྱོགས་པོ་ཀློག་ཡག་ཐབས་ཤེས་བཏང་གི་ཡིན་ད་རེད་བ། ཡ་ཡ། ད་ཚང་མ་མཉམ་དུ་ངའི་རྗེས་ལ་ཡ་སྦྱོང་བརྡར་བྱེད་ཤོག་ཨ། ངའི་རྗེས་ལ་ཡ་རྗེས་ཟློས་བྱེད་ཤོག་ཨ། འོ་ཡ། ད་འགོ་བཙུགས་ཀྱི་ཡིན་ད། གཅིག་གཉིས། གསུམ། ད་འོག་ཀ་དཀའ། ས་པ་བཏགས་སྤ་ཡ་བཏགས་སྤྱ་ད་དཔྱད། ཁ་ཞབས་ཀྱུ་ཁུ་ར་ཁུར། ད་ཞབས་ཀྱུ་དུ། འ་འོག་ཁ་ཡ་བཏགས་འཁྱ་འགྲེང་བུ་ཁྱེ་ར་ཁྱེར། ན་ཞབས་ཀྱུ་ནུ་ས་ནུས། ན། བ་ཡ་བཏགས་བྱ། བ། ག་ང་གང་། ཡ་ང་ཡང་། ད་འོག་ཀ་དཀའ། བ། མ་འགྲེང་བུ་མེ་ད་མེད། ཆ་ཞབས་ཀྱུ་ཆུ། ཡ་གི་གུ་ཡི། ན་ང་ནང་། ད་ཞབས་ཀྱུ་དུ། ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ། ད་འགྲེང་བུ་དེ་ར་དེར། ཆ་ར་ཆར། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ལ་ལ་བཏགས་ལྷ་ག་ལྷག། པ་ར་པར། ག་འོག་ན་ན་རོ་གནོ་ད་གནོད། མ་གི་གུ་མི། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། འོ་འདུག་བྱས། ད་རྗེས་ཟློས་བྱས་ཚར་བ་རེད། ད་ང་ཚོ་ཚང་མ་མཉམ་དུ་སྦྱོར་ཀློག་མགྱོགས་པོ་མགྱོགས་པོ་བྱས་ནས་ཀློག་ཡ་ཐབས་ཤེས་བཏང་གི་ཡིན། ད་ཚང་མ་མཉམ་དུ་ཀློག་ཤོག་ཨ། རྗེས་ཟློས་བྱེད་མ་དགོས་པ་བྱས། ཚང་མ་མཉམ་དུ་ཨ་ནི་སྦྱོར་ཀློག་མགྱོགས་པོ་མགྱོགས་པོ་འགྲོ་ཡ་ཐབས་ཤེས་བཏང་གི་ཡིན་ད། ཡ་ཡ། གཅིག་གཉིས། གསུམ། ད་འོག་ཀ་དཀའ། ས་པ་བཏགས་སྤ་ཡ་བཏགས་སྤྱ་ད་དཔྱད། ཁ་ཞབས་ཀྱུ་ཁུ་ར་ཁུར། ད་ཞབས་ཀྱུ་དུ། འ་འོག་ཁ་ཡ་བཏགས་འཁྱ་འགྲེང་བུ་ཁྱེ་ར་ཁྱེར། ན་ཞབས་ཀྱུ་ནུ་ས་ནུས། ན། བ་ཡ་བཏགས་བྱ། བ། ག་ང་གང་། ཡ་ང་ཡང་། ད་འོག་ཀ་དཀའ། བ། མ་འགྲེང་བུ་མེ་ད་མེད། ཆ་ཞབས་ཀྱུ་ཆུ། ཡ་གི་གུ་ཡི། ན་ང་ནང་། ད་ཞབས་ཀྱུ་དུ། ཞ་ཞབས་ཀྱུ་ཞུ་ག་ས་བཞུགས། པ། ད་འགྲེང་བུ་དེ་ར་དེར། ཆ་ར་ཆར། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ལ་ལ་བཏགས་ལྷ་ག་ལྷག། པ་ར་པར། ག་འོག་ན་ན་རོ་གནོ་ད་གནོད། མ་གི་གུ་མི། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། འོ་ཡ། ད་ང་ཚོ་ཚང་མ་མཉམ་དུ་སྦྱོར་ཀློག་བྱས་ཚར་བ་རེད་ད། ད་ང་ཚོ་ཡི་གེ་རེ་རེ་བྱས་ནས་ཀློག་གི་ཡིན་ད། སྦྱོར་ཀློག་བྱེད་མ་དགོས་པ་བྱས། ཁོ་གི་སྒྲ་གདངས་ག་རེ་ཡིན་པ་དེ་ཀློག་གི་ཡིན་ད་རེད་བ། ཨ་ནི་རྗེས་ཟློས་བྱེད་ཤོག་ཨ། གཅིག་གཉིས། གསུམ། དཀའ། དཔྱད། ཁུར། དུ། ཁྱེར། ནུས། ན། བྱ། བ། གང་། ཡང་། ཀ། བ། མེད། ཆུ། ཡི། ནང་། དུ། བཞུགས། པ། དེར། ཆར། གྱི། ལྷག། པར། གནོད། མི། གྱུར། འོ་འདུག་སེ་བྱས་ནས་ང་ཚོ་རེ་རེ་བྱས་ནས་ད་ཚིག་སྒྲ་གདངས་ག་རེ་ཡིན་པ་ཧ་གོ་སོང་ཨ། ད་ང་ཚོ་མགྱོགས་པོ་ཡིན་ད། མཉམ་དུ་མཉམ་དུ་ཚིག་རེ་རེ་བྱས་ནས་མགྱོགས་པོ་མགྱོགས་པོ་ཨ་ནི་བྱེད་ཀྱི་ཡིན་ད། ང་ཚོ་མཉམ་དུ་སྒྲ་གདངས་ག་རེ་ཡིན་པ་དེ་ལྟ་གི་ཡིན་ད། ད་གྲ་སྒྲིག་བྱེད་ཤོག་ཨ། གཅིག་གཉིས། གསུམ། དཀའ། དཔྱད། ཁུར། དུ། ཁྱེར། ནུས། ན། བྱ། བ། གང་། ཡང་། ཀ། བ། མེད། ཆུ། ཡི། ནང་། དུ། བཞུགས། པ། དེར། ཆར། གྱི། ལྷག། པར། གནོད། མི། གྱུར། འོ་འདུག་སེ་བྱས་ནས་ད་སྦྱོང་བརྡར་གང་ཐུབ་ཐུབ་མང་པོ་བྱེད་དགོས་རེད་ད། ག་ཚོད་སྦྱོང་བརྡར་མང་བྱས་ན་དེ་ག་ཙམ་གྱིས་ཡག་ག་ཡོད་རེད་ད། ད་ང་ཚོ་ཡི་གེ་གཅིག་གཅིག་ཚར་བ་བྱས། ད་ང་ཚོ་ཡི་གེ་གཉིས་གཉིས་འགྲོ་ཡ་ཐབས་ཤེས་བཏང་གི་ཡིན་ད། ད་རྒན་ལགས་ཀྱིས་ཤོག་གུ་གཞན་པ་ཞིག་སྟོན་གྱི་ཡིན་ད། ད་ང་ཚོ་ཡི་གེ་གཉིས་གཉིས་བྱས་ནས་འགོ་བཙུགས་ཀྱི་ཡིན་ད་རེད་བ། ད་ད་ལྟ་དེ་ངས་ད་གིན་ཡི་གེ་ཚར་བ། ད་ཡི་གེ་གཉིས་གཉིས་བྱས་ནས་འགོ་བཙུགས་ཀྱི་ཡིན་ད་རེད་བ། ད་དེར་བ་ལ་ཐིག་བརྒྱབ་འདུག་བ། ཐིག་ལ་ལྟ་གི་ལྟ་གི་བྱས་ནས་མཉམ་དུ་མཉམ་དུ་ཡིན་ད། ངའི་རྗེས་ལ་ཡ་རྗེས་ཟློས་བྱེད་ཤོག་ཨ། གཅིག་གཉིས། གསུམ། དཀའ། དཔྱད། ཁུར། དུ། ཁྱེར། ནུས། ན། བྱ། བ། གང་། ཡང་། ཀ། བ། མེད། ཆུ་ཡི། ནང་དུ། ཞུགས་པ། དེར། ཆར་གྱིས། ལྷག་པར། གནོད་མི་འགྱུར། འོ་ཡ། ད་ང་ཚོ་རྒྱབ་ཏིས་མགྱོགས་པོ་ཀློག་ཡ་ཐབས་ཤེས་བཏང་གིན་ད་མཉམ་དུ་ཀློག་ཤོག་ཨ། ཡིན་ད། གཅིག་གཉིས་གསུམ། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། འོ་ཡ། ད་འདི་རྗེས་ལ་ང་ཚོ་ཤོ་ལོ་ཀ་བཞི་ནང་ནས་ད་རྐང་པ་རེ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 ་ཆ་ཚང་མཉམ་དུ་སྐྱོར་ཡ་ཐབས་ཤེས་བཏང་གིན་ད་རོ། ཨ་ནི་ངའི་རྗེས་ལ་ཡ་རྗེས་ཟློས་བྱེད་ཤོག་ཨ། གཅིག་གཉིས་གསུམ། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། འོ་ཡ། ད་ང་ཚོ་མཉམ་དུ་ཀློག་གི་ཡིན་ད་རོ། ཐེངས་པ་གསུམ་མཉམ་དུ་ཀློག་གི་ཡིན་ད་རོ། གཅིག་གཉིས་གསུམ། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། འོང་འདུག་བྱས་ར། ཨ་ནི་ངས་ཚར་གསུམ་ཀློག་གིན་ད་ཁྱོད་ཚོ་རྗེས་ལ་ཡ་འདི་སྦྱོང་བརྡར་བྱེད་ཤོག་ཨ། མགྱོགས་པོ་བྱས། ཨ་ནི་ཏིས་སྙིང་རྗེ་མོ་བྱས་ནས་ཀློག་གིན་ད་གདངས་དང་མཉམ་དུ་ར། འོ་ཡ། གཅིག་གཉིས་གསུམ། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། དཀའ་སྤྱད་ཁུར་དུ་འཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་གནོད་མི་འགྱུར། འོང་འདུག་བྱས་ནས་ཚང་མས་སྦྱོང་བརྡར་མུ་མཐུད་ནས་གང་ཐུབ་ཐུབ་བྱེད་རོགས་བྱེད། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།